འདྲེ་གི་སྒྲུང་དེ་བཤད་ན་མ་གཏོགས་འགྲིག་ས་མ་རེད་ད། འདྲེ་གི་སྒྲུང་དེ་ག་རེ་རེད་ལབ་ཡིན་ན། ད་དེ་ཡང་འབྲེལ་པ་མེད་པའི་འདྲེ་གི་སྒྲུང་མ་རེད་ད། འབྲེལ་པ་ཡོད་པའི་འདྲེ་གི་སྒྲུང་ཅིག་བཤད་ཡ་རེད་ད། འདྲེ་གི་སྒྲུང་དེ་ག་རེ་རེད་ལབ་ཡིན་ན། ད་ད་གིན་ངས་གླང་རི་ཐང་པ་དེ་ལ་ཡ། ཨ་ནི་སློབ་མ་མང་པོ་ཡོད་རེད་ཞུས་པ་ཡིན་པ། སློབ་མ། ཨ་ནི་ག་རེ་ཟ། དགེ་བཤེས་ཤ་བོ་སྒང་པ་དང་། རྒྱ་ལྕགས་རི་བ་ལ་སོགས་པ་མང་པོ་ཡོད་རེད་ཞུས་པ། ད་དེའི་ནང་ནས་སློབ་མའི་གཙོ་བོ་གཅིག་དེ་རྒྱ་ལྕགས་རི་བ་ཞུ་ཡ་དེ་རེད། རྒྱ་ལྕགས་རི་བ་དེ་ང་ཚོ་བཀའ་བརྒྱུད་པ་ལ་ཡང་གལ་ཆེན་པོ་ཆགས། ག་རེ་ཟེར་ན། དྭགས་པོ་རིན་པོ་ཆེ་གི་བསྟེན་སའི་གི་བཀའ་གདམས་པའི་བླ་མ་ཁ་ཤས་ཤིག་ཡོད་རེད། དེའི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་རྒྱ་ལྕགས་རི་བ་ཆགས། བྱས་ཙང་ང་རང་ཚོ་དྭགས་པོ་བཀའ་བརྒྱུད་དེ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཡིན་གསུངས་པ་རེད། བཀའ་ཕྱག་ཆུ་བོ་གཉིས་འདྲེས་ཡིན་གསུང་ཡག་གི་ད་ག་ད་བཀའ་གདམས་པའི་བརྒྱུད་པ་དེ་བླ་མ་དེ་ཚོའི་སྐུ་མདུན་ནས་བྱུང་ཡིན་པ་རེད། དེའི་རྒྱུ་མཚན་བརྟེན་ནས་རྒྱ་ལྕགས་རི་བ་དེ་ཡང་ང་ཚོས་མཚན་དེ་ང་ཚོས་ཡང་སེམས་ལ་ཉར་དགོས་རེད། ག་རེ་ཟེར་ན། ད་ཁྱེད་ཚོ་བཀའ་བརྒྱུད་པ་ཚོ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཡིན་ཟེར་གི་འདུག་ག། དེ་ནི་བཀའ་གདམས་པའི་ཆོས་དེ་ག་ནས་བརྒྱུད་པ་རེད། དགེ་བཤེས་དེ་དྭགས་པོ་རིན་པོ་ཆེ་དགེ་བཤེས་སུ་བསྟེན་པ་རེད་ཟེར་ལབ་ན། ཧ་གོ་མ་བྱུང་ལབ་ན། ཁྱད་མཚར་པོ་ཡོད་རེད་བ། བྱས་ཙང་གཞན་དག་མ་དྲན་ན་ཡང་། ཨོ་རྒྱ་ལྕགས་རི་བ་ཟེར་ཡ་དེ། དྲན་པ་བྱེད་དགོས་ད་གལ་ཆེན་པོ་རེད། ད་དེ་ངས་དེ་རིང་ཁྱེད་རང་ཚོ་རྒྱ་ལྕགས་རི་བ་དེ་སེམས་ལ་ཉར་དགོས་ཡ་ཅིག་སྒྲུང་ཅིག་བཤད་ཀྱི་ཡིན། ད་དེ་སྒྲུང་དེ་ཕྱོགས་གཅིག་ད་སྒྲུང་དེ་ངོ་མཚར་ཆེན་པོ་རུ་ཅིག་རེད་དེ། ཁྱེད་རང་ཚོ་ཐུགས་སྤྲོ་པོ་ཡོང་ཡ་ཆེད་ད་ངས་ཞུས་བཞག་ཡིན། དགེ་བཤེས་ལྕགས་རི་བ་དེ་ཁོང་འཁྲུངས་ས་དེ་བཀའ་གདམས་པའི་ལོ་རྒྱུས་ཕལ་ཆེ་བའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་ཁམས་ལ་འཁྲུངས་པ་རེད་གསུངས། ཡིན་ན་ཡང་རྭ་ལོ་ཙཱ་བའི་གི་རྣམ་ཐར་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་འཕན་པོའི་ནང་ལ་འཁྲུངས་པ་རེད་གསུངས། དེ་འདྲ་ཡིན་དུས་ཙང་ན་ཅིག་ག་རེ་ཞུ་བ་ད་ཅིག་གསུང་སྲོལ་མི་འདྲ་གཉིས་རེ་བྱས་པའི་བཟོ་ཞིག་ད་ཡིན་ན་ཡང་ཡོངས་གྲགས་ཀྱི་གསུང་སྲོལ་དེ་ཁོང་ཁམས་ལ་འཁྲུངས་ཡོད་པ་དེ་ད་ཡོངས་གྲགས་ཀྱི་གསུང་སྲོལ་རེད་ཅེས་བྱས། གང་ལྟར་ཡང་ཁོ་རང་གི་ཨ་ཕ་དེ་སྔ་མོ་སྔ་མོ་ནས་གྲོངས་པ་ཡིན། ཁོ་རང་ཆུང་དུས་ནས་གྲོངས་བྱས། ཨ་ནི་ཁོ་རང་མ་བུ་གཉིས་མ་གཏོགས་ལྷག་ཡོད་མ་རེད། ཨ་མ་གཅིག་དང་སྤུ་གུ་གཅིག་མ་གཏོགས་ལྷག་ཡོད་མ་རེད། ད་ནང་བཞིན་ཁོ་རང་ལ་ཡང་དངོས་གནས་བྱས་པ་ཡིན་ན་གཅེན་པོ་ཟེར་མར་ཁོ་རང་ལས་ལོ་རྒན་པ་དེ་འདྲ་སྤུན་ཀྱག་དྲུག་ཐམ་པ་ཡོད་རེད། སྤུན་ཀྱག་དྲུག་ཡོད་རེད། དེ་གི་དེ་ཚང་མ་ལོ་ག་ལེ་ག་ལེ་བྱེད་ཀྱི་རྦད་དེ་ཤི་སོང་རེད། ཤི་འགྲོ་དུས་ཙང་ནས་ད་བོད་ལ་ཡང་འདི་འདྲའི་གི་ཅིག་བསམ་གཏོང་སྟངས་རུ་འབྱོར་བ། ད་སྤུ་གུ་མང་པོ་ཤི་སོང་ན་མི་ཚང་དེའི་ནང་ལོགས་ལ་ཡ་སྤུ་གུ་མང་པོ་ཤི། ཨ་ཕ་དེ་ཤི། སྤུ་གུ་ཤི། དེ་འདྲ་བྱས་པ་ཡིན་ན་ད་ཨ་མ་དེ་གཅིག་བྱས་ན་གསོན་འདྲེ་མ་ཟ། དེ་ནས་ད་ཅིག་ག་རེ་ཞུ་རེད། ཨིན་ཇིའི་སྐད་ལ་ཝིཆ་ཟེར་མ་རེད་པ། ད་དེ་འདྲས་རེད་ཟེར་ཡག་གི་སྐད་ཆ་ཞིག་ད་གྲོང་པ་ཁྱིམ་མཚེས་ཀྱི་ནང་གསེབ་ལ་ཡ་ཁྱབ་པ་ཡིན། ད་ག་ནང་བཞིན་གྱི་ཨ་མ་དེ་དགོང་མོ་རྟག་པར་བརླག་འགྲོ་གི་རེད། ག་པར་འགྲོ་ཧ་གོ་ཡ་མེད། བརླག་འགྲོ་གི་རེད། བརླག་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྤུ་གུ་དེ་དོགས་པ་ཟ་འདུག་ཨོ་ངའི་ཨ་མ་འདི་ཅིག་ཁྱད་མཚར་འདུག་ད། ག་འདྲ་ཡིན་ན་ཅིག་བལྟ་དགོས་འདུག་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ད་ཉི་མ་གཅིག་ལ་ཡ་ཁོང་གཉིད་རྫུས་བཏབ་ནས། གཉིད་དངོས་གནས་བྱས་ན་ཁུག་ཡོད་མ་རེད། གཉིད་ཁུག་བསྡད་མདོག་མདོག་བྱས་ནས། གཉིད་ཁུག་བསྡད་མདོག་མདོག་བྱས་ནས་གཉིད་རྫུས་བཏབ་བསྡད་དེ་རེད། གཉིད་རྫུས་བཏབ་བསྡད་དེ་དུས་ཙང་ནས་ད་ནས་ས་སྲོད་ཙམ་ལ་ཡ་ཕལ་ཆེར་ཆུ་ཚོད་12་དང་པོ་དུ་བ་སླེབས་པའི་སྐབས་ལ་ཡ། ཨ་ནི་བུད་མེད་སྐྱེ་དམན་གདོང་པ་དམར་ནག་བྱས་བསྡད་མཁན། ད་དེ་འདྲ་ཞིག་གི་སྐྱེ་དམན་གཉིས་སླེབས་སོང་། ནང་ལ་ཡ། སྐྱེ་དམན་གཉིས་སླེབས་བྱས་ཨ་ནི་ཁོ་གཉིས་ག་ལབ་སོང་། ཨ་མ་ཕེབས་རོགས་གནང་ཞུས་སོང་། ཁོ་རང་ཚོ་ཨ་མ་ཨ་མ་ད་ཕེབས་རོགས་གནང་ཞུས་སོང་། ད་དེ་ལབ་པ་ད་ག་ལམ་སང་ཨ་མ་དེ་ག་རེ་བྱས་སོང་ལབ་ཡིན་ན། ཨ་མ་དེ་གི་འཁྲིས་དེ་ལ་ཡ་སྒམ་ཅིག་འདུག་སྒམ་ཅིག་ད་བོད་ཀྱི་དེ་དེང་སང་དེ་སུད་ཀེས་དེ་འདྲ་མ་རེད་ད། བོད་ལ་ཡང་སྒམ་དེ་ཤིང་གི་སྒམ་གྲུ་བཞི་དེ་འདྲ་ཡོད་རེད་བ། འོ་དེ་ཤིང་གི་སྒམ་གྲུ་བཞི་ཞིག་འདུག་དེའི་སྒང་ལ་ཞོན་བྱས། རྟ་ཞོན་པ་ནང་བཞིན་བྱས་ཤིང་གི་སྒམ་གྲུ་བཞི་དེའི་སྒང་ལ་ཞོན་བྱས། ཨ་ནི་ད་གིན་ཡོང་དེ་གའི་སྐྱེ་དམན་དེ་གཉིས་ནང་ནས་གཅིག་དེ་གི་མདུན་ནས་ཁྲིད། ཁྲིད་ཟེར་ན་ད་མདུན་ནས་ཁྲིད། གཅིག་དེ་རྒྱབ་ནས་བྱས་བྱས། ཨ་ནི་འགྲོ་གི་འདུག་འགྲོ་དུས་ཙང་ནས་རྩིག་པ་ལ་སོགས་པ་དེ་ཚོ་ལ་ཐོགས་པ་མེད་པར་འགྲོ་བསྡད་འདུག་དེ་སྒམ་དེ་གནམ་ལ་འཕུར་བ་ནས་སྒམ་དེ་དེ་ས་ལ་མ་རེག་ཅིང་གནམ་ལ་འདུག་བྱས་བྱས། ཨ་ནི་སྒམ་དེ་ཞོན་བྱས་འཕུར་ཕྱིན་སོང་། རྩིག་པ་ཇི་ལྟར་ཐོགས་པ་མི་འདུག་རྩིག་པས་བཀག་ཐུབ་མི་འདུག་ཕྱིན་སོང་། དེ་ནས་དུས་ཚོད་ཡུན་ཙམ་སོང་བའི་རྗེས་ལ་དུས་ཚོད་རྒྱུན་རིང་པོ་རུ་ཅིག་འགོར་བ་ཡིན་ཙང་ཨ་ནི་སྤུ་གུ་དེ་ཁོ་དཀའ་ལས་ཁག་ཅིག་གཉིད་ཤོར་སོང་བ། གཉིད་ཤོར་ནས་གཉིད་ཡར་སད་ཡོང་དུས་ཙང་ནས་ཨ་མ་ཚུར་སླེབས་ཚར་འདུག་ཨ་མ་ཚུར་སླེབས་ཚར་བྱས་ཨ་ནི་ཨ་མ་དེ་ག་པར་ཕྱིན་པ་ཡིན་མིན་དེ་མཐོང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ད་དེའི་ཕྱི་ཉིན་དེ་ལ་ཡ། དེའི་ཕྱི་ཉིན་དེ་ལ་ཡ་ཨ་ནི་སྤུ་གུ་དེ་གིས། ད་ངའི་ཨ་མ་དེ་གཅིག་འགྲོ་ན་འགྲོ་གི་འདུག་ཟེར། ད་དཔེ་ཁྱད་མཚར་བ་དེ་གཅིག་འགྲོ་གི་འདུག་དེ་འདྲ་འདི་ག་པར་འགྲོ་གི་འདུག་ལྟ་དགོས་འདུག་བསམ་དྲན་འདུག་ག་ག་པར་འགྲོ་གི་འདུག་ལྟ་དགོས་འདུག་བསམ་ནས་ཨ་མ་ད་གིན་བཞོན་སའི་སྒམ་དེའི་ནང་ལོགས་ལ་འཛུལ་སོང་། ཨ་མ་ད་གིན་བཞོན་སའི་སྒམ་དེའི་ནང་འཛུལ། སྒམ་དེའི་ནང་འཛུལ་རྗེས་འགུལ་སྐྱོད་རྩ་ནས་མ་བརྒྱབ་ཅིག་བསྡད་འདུག་ག་བསྡད་དུས་ཙང་ད་ཡང་ཁ་སང་ནང་བཞིན་བྱས་བྱས། ཨ་ནི་ཆུ་ཚོད་12་དང་པོ་དུ་བ་སླེབས་དུས་ཙང་ཨ་ནི་སྐྱེ་དམན་གཉིས་སླེབས་སོང་། བུད་མེད་གཉིས་སླེབས་སོང་། ཡང་བུད་མེད་གཉིས་སླེབས་བྱས་ཨ་ནི་ཁ་སང་སྔོན་མ་ནང་བཞིན་ཨ་མ་ཕེབས་རོགས་གནང་ཞུས་སོང་། ཨ་མ་ཕེབས་རོགས་གནང་ཞུས་པ་དང་ལམ་སང་ཨ་ནི་ཨ་མ་དེ་སྒམ་དེ་བཞོན་བྱས་ཕྱིན་པ་རེད་ད། ད་སྒམ་དེ་ཁ་སང་སྔོན་མ་དང་མི་འདྲ། དེ་རིང་སྒམ་དེའི་ནང་ལོགས་ལ་སྤུ་གུ་འཛུལ་འདུག་པ། སྤུ་གུ་འཛུལ་ཡོད་དུས་ཙང་ན་སྒམ་དེ་ཏོག་ཙམ་སྐད་རྒྱག་ཙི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 ག་སྒམ་མཚམས་མཚམས་ཅིག་སྒམ་རྙིང་པ་དེ་ཚོར་སྐད་རྒྱག་ཡོད་པ། དེ་སྒམ་དེ་ཙིག་ཙིག་ཙིག་ཟེར་ནས་སྐད་རྒྱག་བྱས། ད་ག་ནང་བཞིན་ནམ་རྒྱུན་ནང་བཞིན་བྱས། ནམ་རྒྱུན་དེ་བྱས་ཏོག་ཙམ་ཁོ་ས་ལ་མ་ཐུག་པ་བྱས་བྱས། མཐོ་པོ་རུ་འཕུར་གྱི་ཡོད་ཟེར་བ། དེ་རིང་ཏོག་ས་ལ་ཐུག་འགྲོ་ཐུག་འགྲོ་བྱས་འགྲོ་དེ་ཡོད། ཨ་ནི་ཨ་མ་དེ་ཨོ་དེ་རིང་རྟ་འདི་ཡག་པོ་འགྲོ་གི་མི་འདུག་ཟེར་བྱས་ལབ་པ་རེད། ད་སྒམ་དེ་མོའི་རྟ་རེད་ད། ད་དེ་རིང་རྟ་དེ་ཡག་པོ་འགྲོ་གི་མི་འདུག་ཟེར་བྱས་ལབ་གི་ལབ་གི་བྱས་ནས་ད་དེ་འདྲའི་ཅིག་ལ་ག་པར་སླེབས་སོང་ན་དུར་ཁྲོད་ཅིག་སྒང་སླེབས་སོང་། ད་དུར་ཁྲོད་ཅིག་སྒང་སླེབས་དུས་དུར་ཁྲོད་དེ་ལ་ག་རེ་འདུག་ཟེར་ན་ད་བུད་མེད་མང་པོ་འཛོམས་འདུག་བུད་མེད་མང་པོ། ད་འདིའི་སྐབས་ལ་ཡང་ང་རང་ཚོ་ཤེས་དགོས་ཡ་ཅིག་ཡོད་ད། ང་ཚོའི་ནམ་རྒྱུན་མཁའ་འགྲོ་ཟེར་ཌཱ་ཀི་ཟེར་ཡ་དེ་དཔེ་ཕྱོགས་གཅིག་ནས་བོད་ནས་དཔེ་མཁའ་འགྲོ་རེད་ཅེས་ཅིག་ཡག་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དངོས་གནས་བྱས་ན་བོད་ལ་རྒྱ་གར་ལ་སྔོན་མ་ཌཱ་ཀི་ཟེར་ཡ་དེ་དེ་རེད་ད། ངན་སྔགས་ཤེས་མཁན་བུད་མེད་དེ་རེད་འདུག་ག་བུད་མེད་ཞེད་སྣང་ཚ་པོ་ཝིཆ་ནང་བཞིན། མི་ཚོས་ཞེད་སྣང་ཚ་པོ་བརྩི་ཡ་ཅིག་དང་ག་རེ་ཟེར་ཏོག་ཙམ་རྣམ་རྟོག་བརྩི་ཡ་འདྲ་ཅིག་མ་གཏོགས་པའི། ཡག་པོ་ཅིག་བརྩི་གི་ཡོད་ས་མ་རེད། ཡིན་ནའི་ང་ཚོ་བོད་ལ་ད་མཁའ་འགྲོ་མ་རེད་ལབ་དུས་ཙམ་པ་ཅིག་སོ་སོས་ཞེ་པོ་ཅིག་ཡིན་མདོག་མདོག་རེད་ཅིག་ཨ་ནི་མི་ཚོས་ཞེ་པོ་ཅིག་རེད་བསམ་བསམ་རུ་དྲན་གི་རུང་ཡང་དེ་དོན་དག་བྱས་ན་དེ་འདྲའི་རང་ཆགས་པ། མཁའ་འགྲོ་མ་དེ་ཞེད་སྣང་ཚ་བ་རེད། མཁའ་འགྲོ་མ་ལ་ཡང་དེ་ང་ཚོས་ཡག་པོ་མ་བྱས་ན་ཁོ་ཚོས་ཅིག་ངན་སྔགས་བརྒྱབ་ཡོང་ན་ང་ཚོ་དཀའ་ལས་ཁག་པོ་བཟོ། འོ་ཡ། འོ་ད་དེ་འདྲའི་བྱས་ནས་ད་བུད་མེད་མང་པོ་ཞེ་པོ་ཅིག་འཛོམས་ནས་བསྡད་འདུག་ད་ཨ་མ་དེ་ག་རེ་འདུག་ཟེར། ཨ་མ་དེ་ཁོ་ཚོའི་གཙོ་མོ་རེད། ཁོ་ཚོའི་བོ་སི། ཁོ་ཚོའི་ད་གཙོ་བོ་འདྲ་བོ་དེ་བསྡད་འདུག་གཙོ་བོ་ཡིན་ཙང་མོའི་སྒམ་དེ་དཀྱིལ་དེ་ལ་བཞག་བྱས། མོ་རང་གི་ཞོན་ཡག་སྒམ་དེ་དཀྱིལ་དེ་ལ་བཞག་བྱས། ད་སྒམ་དེ་མོ་རང་གི་རྐུབ་བཀྱག་འདྲ་བོ་ཁྲི་འདྲ་བོ་ཅིག་བྱས་བྱས་ཨ་ནི་དེའི་སྒང་ལ་བསྡད་ནས། ཨ་ནི། གཞན་དག་སྐྱེ་དམན་དེ་ཚང་མ་ལ་མཐའ་བསྐོར་ནས་བསྡད་སོང་། དེ་བསྡད་དུས་ཙང་ད་ཁོ་ཚོས་ག་རེ་འཁྱེར་འདུག་ཟེར་ན། མི་ཕོ་གསར་ཟེར་མ་རེད་པས། དར་མ་དེ་འདྲ་ཅིག་གི་རོ་ཅིག་འཁྱེར་འདུག་རོ་ཅིག་ཁུར་ནས་ཨ་ནི་ད་ཁོ་ཚོའི་གི་ཚོགས་འཁོར་བསྐོར་ཡ་པར་ཊི་བཏང་ཡ་ཡིན་ཟེར་བ། པར་ཊི་བཏང་ཡ་ཅིག་ཚོགས་འཁོར་བསྐོར་ཡ་ཅིག་པར་ཊི་བཏང་ཡ་རེད་འདུག་པ། པར་ཊི་བཏང་ཡ་ཅིག་ད་ཁོ་ཚོས་ག་རེ་བྱས་སོང་། དང་པོ་སྔོན་ལ་ཡང་ཁོའི་གི་མགོ་དེ་ཕར་བསྐོར་བ་ཅིག་ཨ་ནི་མགོ་འདི་ཕར་བསྐོར་བ་ཅིག་མགོ་འདི་ཕར་བསྐོར་བ་ཅིག་ཨ་མ་དེར་སྤྲད་སོང་། ག་རེ་ཟེར་ན་མོ་རང་བོ་སི་ཡིན་ཙང་དེ་མགོ་དེ་ཕར་སྤྲད་སོང་། མགོ་དེ་ཨ་མ་དེར་སྤྲད་དུས་ཙང་ན་ད་མི་འདུག་ཞིག་དེ་འཚོལ་བྱས། ཨོ་ངའི་ཐུར་མ་ཐུར་མ་དེ་ནང་ལ་ལུས་འདུག་ག་རེ་ཟེར་ན་ཀླད་པ་ཟ་དགོས་ཡོད་ཟེར། མགོ་ལ་འདུག་མ་བྱེད་དུས་ཙང་ཀླད་པ་ཡོད། ཀླད་པ་དེ་འདུག་བྱས་བྱས་ཨའི་སི་ཀི་རིམ་ཟ་བ་ནང་བཞིན་ཟ་དགོས་བསམ་ཡོད་ཟེར་བ། ད་མ་གཞི་ཨའི་སི་ཀི་རིམ་དེ་འདུག་ཟ་དགོས། ད་ཡིན་ནའི་ཞོ་འཐུང་པ་ནང་བཞིན་འཐུང་དགོས་བསམ་མེད་འགྲོ། ད་ཡིན་ནའི་ངའི་གི་ཐུར་མ་དེ་ནང་ལ་ཡང་ལྷག་འདུག་ཟེར་ལབ་འདུག་ག་དེ་ལབ་དུས་ཙང་ནས་ཨ་ནི། དེའི་ནང་ལོགས་ནས་སྐྱེ་དམན་གཅིག་བུད་མེད་གཅིག་ཨོ་ཨ་མ་ལགས། ཕྱག་རིང་བརྐྱངས་ན་ཞུས་པ་རེད། ཁྱེད་ཀྱི་ཕྱག་རིང་པོ་དེ་བརྐྱངས་ན་ཞུས་པ་རེད། ཨོ་དེ་ལབ་པ་ད་ག་ལམ་སང་ཨ་མ་དེ་ཁྲིའི་སྒང་ལ་འགུལ་སྐྱོད་མེད་པ་བྱས་བསྡད་བཞིན་དུ་མོས་ལག་པ་རིང་པོ་ཞིག་བརྐྱངས་སོང་། ལག་པ་རིང་པོ་བརྐྱངས་དུས་ལག་པ་དེ་རིང་པོ་ཞིག་བརྐྱངས་བྱས་ཕ་གིའི་ལག་པ་དེ་ཕར་ནང་ལ་སླེབས་ཡག་དེ་འདྲའི་གི་དཔེ་ལག་པ་རིང་པོ་ཞིག་བརྐྱངས་བྱས་ཨ་ནི་ནང་གི་ནང་ལོགས་ནས་ཐུར་མ་དེ་འདུག་བྱས་བྱས་ཚུར་ཨ་ནི་འཁྱེར་སོང་། འོ་ད་དེ་ཁུར་བྱས་ཨ་ནི་ཀླད་པ་དེ་ཟས་སོང་། ད་དེ་གི་དེ་ཚང་མ་ལོ་སྤུ་གུ་དེ་གི་སྒམ་གི་གསེབ་ནས། ད་སྒམ་དེ་ཀོ་ཤིང་གི་སྒམ་རེད་བ། སྒམ་རྙིང་པ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོས་དེ་གསེབ་ནས་མཐོང་དེ་གི་སོང་། ག་རེ་བྱས་དེ་གི་ཚང་མ་མཐོང་དེ། ད་དེ་ནས་ཐོ་རངས་ཙམ་སླེབས་པའི་སྐབས་ལ་ཡ། དེ་ནས་ད་གིན་འཛོམས་བསྡད་ཀྱི་བུད་མེད་དང་སྐྱེ་དམན་དེ་ཚང་མ་སོ་སོ་སོའི་ནང་ལ་ཕར་ལོག་བྱས་ཕྱིན་སོང་། ཨ་མ་དེ་ཡང་ད་སྒམ་ལ་ཞོན་བྱས་ཚུར་ལོག་སོང་། ཚུར་ལོག་བྱས་ཨ་ནི་མལ་སའི་ནང་ནས་ཡང་ཉལ་བསྡད་སོང་། དེ་ཨ་མ་ཉལ་ཚར་བ་དང་ལམ་སང་སྤུ་གུ་དེ་ག་ལེ་བྱེད་ཀྱི་སྒམ་ནང་ཐོན་ནས་ཨ་མས་ཧ་མ་གོ་བྱེད་ཀྱི་ག་ལེ་བྱེད་ཀྱི་རྐང་རྒྱབ་ལམ་རྒྱབ་བྱེད་ཀྱི་ད་ཉལ་སའི་ནང་ཕྱིན་འདུག་ག། ད་དེ་ནས་དུས་ཚོད་རིང་པོ་ཕྱིན་རྗེས་གནས་ཚུལ་གང་བྱུང་ཡོད་མ་རེད། ད་ཡིན་ན་ཡང་ཉི་མ་གཅིག་ལ་ཡ་ག་རེ་བྱུང་བ་རེད་ཟེར་ན། ཉི་མ་གཅིག་ལ་ཡ་ཨ་མ་དེ་ཁང་པ་དེ་ཁོ་རང་ཚོ་ནང་དེ་ཐོག་བརྩེགས་གཉིས་ཡིན་ཟེར་བ། ཨ་མ་དེ་ཁང་གི་དེ་ཁྱིམ་གྱི་ཐོག་ཁའི་སྒང་དེ་ལ་ཡ་བལ་འཐག་བྱས། བལ་འདུག་འཐག་བྱས་བསྡད་དུས་ཙང་ནས་བལ་འཐག་དེ་ལ་ཡ་ཤིང་ཅིག་ཡོད་རེད། བལ་དཀྲི་ཡག་ཤིང་ཅིག་ཡོད་རེད། དེ་ཤིང་དེ་མར་ཐོག་བརྩེགས་འོག་མ་དེ་ལ་ཡ་ལྷུང་འདུག། དེ་ལྷུང་དུས་ཙང་ནས་སྤུ་གུ་དེ་ཏག་ཏག་དེ་ཐོག་བརྩེགས་འོག་མ་དེ་ལ་ཡ་བསྡད་དེ་ཡོད་རེད། བྱས་ཙང་དེ་ཨ་མས་འོ་ད་ངའི་དེ་ག་རེ་ཟེར་དེ་སྐུད་པ་དཀྲི་ཡག་གི་དེ་བ་ང་དེ་ཡར་འཁྱེར་ཤོག་ཟེར་ལབ་པ་རེད། དེ་འཁྱེར་ཤོག་ལབ་དུས་ཙང་དེ་ནས་སྤུ་གུ་དེ་ཁ་བསྲན་ཐུབ་མི་འདུག་ག། དངོས་གནས་དྲང་བྱས་ནམ་རྒྱུན་མོས་ཁོས་ལབ་ནུས་གོ་མ། ད་ཡིན་ན་དེ་དུས་ཙང་ནས་ཁོས་ཁ་དེ་དཔེ་བཙུམ་མ་ཐུབ་བྱེད། ཁ་བསྲན་མ་ཐུབ་བྱེད། མོས་ག་རེ་ཁོས་ག་རེ་ལབ་པ་རེད་ཟེར་ན། ཨ་མ་ལགས་ཕྱག་རིང་པོ་རྐྱོང་ཤོག་ལབ་འདུག། ག་རེ་ཟེར་ཁ་སང་སྔོན་མ་ཕྱག་རིང་པོ་རྐྱོང་ཤོག་ལབ་པ་ཁོས་གོ་རོགས་བྱས་ཙང་ཨ་མ་ལགས་ཕྱག་རིང་པོ་དེ་བརྐྱངས་དང་ཟེར་ལབ་འདུག། ཕྱག་རིང་པོ་དེ་བརྐྱངས་དང་ཟེར་ལབ་དུས་ཙང་ནས་ཨ་མས་ལམ་སང་ཁོང་ཁྲོ་ཟ་ནས། འོ་ད་ཁོས་ངའི་གི་ད་གསང་བ་དེ་ཧ་གོ། ད་ག་རེ་ལབ་དགོས་ཡོད་ན། མཁའ་འགྲོ་མ་ལབ་དགོས་ཡོད་ན་འདྲ། གསོན་འདྲེ་མ་ལབ་དགོས་ཡོད་ན། ག་རེ་ལབ་དགོས་ད་དེ་ཤེས་འདུག། དེ་ནས་དེ་ཁོས་མི་གཞན་དག་ལ་ལབ་གི་རེད་བསམ་དྲན་བྱས་ཁོང་ཁྲོ་ཟ་བྱས། ཨ་ནི་དེ་སྤུ་གུ་དེ་གི་སྐྲ་ནས་ཚུར་བཟུང་བྱས། དཀྲུག་དཀྲུག་ཁ་ཤས་ཤིག་བཏང་ནས། དཀྲུག་དཀྲུག་ཁ་ཤས་བཏང་དུས་ཙང་ག་རེ་ཆགས། སྤུ་གུ་དེ་ལམ་སང་ཁྱི་ཆགས། ཁྱི། འོ་འོ། ཁྱི། ཁྱི་ཆགས། མིའི་ལུས་ནས་ཁྱིའི་ལུས་ཆགས་སོང་། གཟུགས་པོ་དེ་ད་ཡིན་ན་གཟུགས་པོ་དེ་ཁྱིའི་ལུས་ཆགས་པ་རེད་དེ། བསམ་པ་དེ་མིའི་བསམ་པ་ཆགས་འདུག་པ། མིའི་བསམ་པ་ཆགས་དུས་ཙང་ན་ཁྱིའི་ལུས་ལ་མིའི་བསམ་པ་ཡིན་དུས་ཙང་ད་དུ་གཞན་དག་དང་མི་འདྲ། ཁྱི་གཞན་དག་དང་མི་འདྲ། ཁོ་སྡུག་བསྔལ་ཆེན་པོ་ཞེ་པོ་བྱུང་། སྡུག་བསྔལ་ཆེན་པོ་ཞེ་པོ་བྱུང་ཙང་ད་དཔེ་འདི་འདྲས་བྱས་ནས་བསྡད་པ་ཡིན་ན། ཆོ་རྩ་ནས་མི་འདུག་བསམ་སྟེ་ད་ང་རང་རང་ཤི་རྒྱབ་དགོས་འདུག་བསམ་བྱས་དྲན་འདུག་བ། ཆུ་ལ་ཡར་མཆོངས་བྱས་རང་ཤི་རྒྱབ་དགོས་འདུག་བསམ་བྱས། ཨ་ནི་རང་ཤི་རྒྱག་པར་འགྲོ་དུས་ལམ་ཁ་ལ་ཡར་མི་མང་པོ་ཅིག་གིས་གླང་ཐང་པའི་སྐོར་བཤད་བསྡད་ཡོད་པ་ཅིག་གོ་བ་རེད། ད་གླང་ཐང་པ་ཟེར་ཡ་དེ་དཔེ་མི་སྲིད་པའི་དེ་དཔེ་ཡོན་ཏན་ཆེན་པོ་ནུས་པ་ཆེན་པོ། དེ་འདྲས་ཡོད་པ་ཅིག་བཤད་ཀྱི་ཡོད་པ་ཅིག་གོ་རེད། དེ་གོ་དུས་ཙང་ནས་ཨོ་ད་དགེ་བཤེས་གླང་ཐང་པ་ཟེར་དེ་འདྲས་ཀྱི་དཔེ་སྙིང་རྗེ་ཆེན་པོ། ཡོན་ཏན་ཆེན་པོ། ནུས་པ་ཆེན་པོ་དེ་འདྲས་ཡོད་པ་ཡིན་ན། དེའི་སྐུ་མདུན་ལ་ཕྱིན་པ་ཡིན་ན་ངའི་གི་ལུས་འདི་ལས་ཐར་ཡག་ཅིག་ག་རེ་ཟེར་མི་ལུས་ཚུར་བསྒྱུར་ཐུབ་ཡག་འདྲ་ཅིག་ཡོང་སྲིད་ཀྱི་རེད་བསམ་བྱས། ཨ་ནི་དགེ་བཤེས་གླང་ཐང་པ་མཇལ་ཡག་ཐག་བཅད་པས། དེ་ནས་བཀའ་གདམས་པའི་ལོ་རྒྱུས་དེ་ཚོའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྱི་འདི་ཚོང་པ་ཁ་ཤས་ཅིག་དང་མཉམ་དུ་ཨ་ནི་དབུས་གཙང་ལ་ཕྱིན་པ་རེད། ཁམས་ནས་ཡང་ཚོང་པ་ཁ་ཤས་ཅིག་གི་རྗེས་ལ་ཡང་ཕྱིན་བྱས། ད་ཁོ་རང་གཅིག་པུས་འགྲོ་ཤེས་མ་རེད་པ། ད་ཚོང་པ་ཁ་ཤས་ཅིག་དབུས་ལ་འགྲོ་གི་ཡོད་པ་ཧ་གོ་ནས་དེའི་རྗེས་ལ་ཕྱིན་བྱས། ཨ་ནི་དབུས་གཙང་ལ་ཡང་སླེབས་པ་རེད། དབུས་གཙང་ལ་སླེབས་ནས་ད་གླང་རི་ཐང་པ་ལ་གླང་རི་ཐང་ལ་ཡང་སླེབས་པའི་སྐབས་ལ། ཨ་ནི་དགེ་བཤེས་གླང་རི་ཐང་པ་དེ་གིས་དང་པོ་ནས་ཁོ་རང་ཡོང་གི་ཡོད་པ་མཁྱེན་ནས། ཨ་ནི་ཁོང་གི་ཉེ་གནས་དེ་ལ་ཡང་། ཁོང་གི་ཞབས་ཕྱི་དེ་ལ་ཡང་ག་རེ་གསུངས་ཟེར་ན། ད་ཁྱོད་རང་གིས་དེ་རིང་གཏོར་མ་ཅིག་བཟོས་ཤོག་གཏོར་མ་ཅིག་བཟོས་བྱས་ཨ་ནི་དེ་ཡར་ཞོག་ཤོག་གསུངས་འདུག་བ། ཨ་ནི་ཉེ་གནས་ཀྱིས་བླ་མས་གསུངས་པ་ནང་བཞིན་བྱས་གཏོར་མ་ཅིག་བཟོས་བྱས་ཨ་ནི་དེ་ཡར་བཞག་འདུག་བ། དེ་བཞག་དུས་ཙང་དེ་ནས་ཉི་མ་ཕྱི་དྲོ་རེ་ཆགས་པའི་སྐབས་དེ་ལ་ཡང་ད་ཁྱོད་རང་མར་ཕྱི་ལོགས་ཅིག་ཕྱིན་བྱས་ཞབས་ཕྱི་དེ་ལ་ཡང་ད་ཁྱོད་རང་ཕྱི་ལོགས་ལ་ཅིག་ཕྱིན་བྱས་སུ་ཡོང་གི་འདུག་ཅིག་ལྟོས་ཤོག་གསུངས་འདུག་བ། དེ་ནས་ཞབས་ཕྱི་དེ་ཅིག་ལྟ་དུས་ཙང་ན། ད་ནི་སུ་གང་ཡང་མི་འདུག་མི་སུ་གང་ཡང་མི་འདུག་ད་ཡིན་ནའི་ད་ཐག་རིང་པོ་ལྟ་དུས་ཙང་ན་ཁྱི་ཅིག་ཐེ་ཚོམ་ཆོ་རེ་སླེབས་ཡོང་འདུག་ཁྱི་ཅིག་དཔེ་ཞེ་པོ་ཅིག་རྒྱུགས་བྱས་ཐེ་ཚོམ་ཆོ་རེ་སླེབས་ཡོང་འདུག་དེ་འདྲ་ཡིན་དུས་ད་བླ་མའི་སྐུ་མདུན་ལ་ཡར་ཕྱིན་བྱས། ད་མི་ནི་གང་ཡང་མི་འདུག་ཡིན་ནའི་ཁྱི་ཅིག་ཐེ་ཚོམ་ཆོ་རེ་སླེབས་ཡོང་འདུག་ཞུས་པ་རེད། དེ་ནས་བླ་མ་དེ་གིས་འོ་ད་འོ་ཡ་ད་ང་ཚོ་ཕྱི་ལོགས་ལ་འགྲོ་གསུངས། ང་ཚོ་ཕྱི་ལོགས་འགྲོ་གསུངས་ནས་ཨ་ནི་དབུ་ཞྭ་དེ་བཞེས། ཨ་ནི་གཏོར་མ་དེ་བསྣམས་བྱས་ནས་ཕྱི་ལོགས་ལ་ཕེབས། ཕྱི་ལོགས་ལ་ཕེབས་པ་ད་ག་ཁྱི་དེ་སྒོའི་རྩ་ལ་ཡར་སླེབས་པ་དེ་ཉིད་ཁ་ཐུག་བརྒྱབ་པ་རེད། ཁ་ཐུག་བརྒྱབ་དུས་ཙང་བླ་མས་དེ་ག་རང་ལ་ཡར་དཔེ་ལམ་སང་གཏོར་མ་དེ་ཁྱིའི་སྒང་དེ་ལ་ཡར་བརྒྱབ་པ་རེད། འཕངས་པ་རེད། འཕངས་དུས་ཙང་ནས་སྐད་ཅིག་དེ་ཉིད་ལ་ཡར་ཨ་ནི་ཁྱི་དེ་མིའི་ལུས་སུ་གྱུར་བཞག་ད་ཁྱི་དེ་མིའི་ལུས་ལ་གྱུར་བ་ཡིན་དུས་ཙང་ད་དེ་སྤུ་གུ་དེ་དཔེ་མི་སྲིད་པའི་ད་བླ་མ་ལ་དད་པ་ཆེན་པོ་ཞེ་པོ་སྐྱེས། ཁོ་རང་དཔེ་སེམས་ལ་ཡ་ག་རེ་ཞུ་ད་ཅིག་ཚོར་བ་ཞེ་པོ་བྱུང་། ད་ཡོང་གི་རེད་བ་ད། ད་དེ་སུ་གཅིག་ལ་མ་བྱུང་བ་ཅིག་བྱུང་གི་རེད་བ་ད། ད་དེ་ནས་ཡིན་དུས་ཙང་དེ་ནས་ཁོ་རང་བླ་མའི་སྐུ་མདུན་ལ་བསྡད་བྱས་ནས་ཨ་ནི་བླ་མའི་ཞབས་ཕྱི་ཞུས་ནས་བསྡད་པ་རེད། དེ་ནས་བླ་མས་ཡིན་ནའི་ཁོ་རབ་ཏུ་བྱུང་ཅིག་ཁོ་གྲྭ་པ་བཟོས། ཨ་ནི་དགེ་སློང་གི་སྡོམ་པ་གནང་དེ་ནས་བྱས་པ་རེད། ཡིན་ན་ཡང་ད་བླ་མས་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་ལ་ད་དུང་ཡིན་ན་ཡང་བར་ཆད་ཅིག་ཡོང་ཡ་ཡོད། དེ་འདྲ་ཡིན་དུས་ཙང་ནས་ཁྱོད་རང་གིས་ནམ་རྒྱུན་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་ང་ལ་སྔོན་ལ་ཅིག་ལབ་ཤོག་ང་ལ་མ་ལབ་པ་ལ་ཡང་ཁྱོད་རང་གིས་ཐག་བཅད་ནས་མ་བྱེད་གསུངས་རེད། ད་དེ་ནས་དུས་ཚོད་རིང་པོ་མ་སོང་བ་ལ་ཡང་ཨ་ནི་ད་ལྟ་དེ་སྤུ་གུ་དེ་བླ་མའི་སྐུ་མདུན་ལ་ཡང་སླེབས་པ་དང་། ད་ག་ནང་བཞིན་མི་ཡི་ལུས་ནས་ཁྱི་ཡི་ལུས་ལ་འགྱུར་བའི་ལོ་རྒྱུས་དེ་ཚོ་ཨ་མ་དེས་གོ་འདུག་བ། ཨ་མ་དེས་གོ་དུས་ཙང་ནས་ཨ་མ་དེ་གིས་གནོད་པ་སྐྱེལ་དགོས་བསམ་འདུག་བ། གནོད་པ་སྐྱེལ་དགོས་བསམ་ནས་ད་མོས་ག་རེ་ཟེར། ཤིང་གི་སྒྲོམ་བུ་ཅིག་ཤིང་གི་སྒམ་ཆུང་ཆུང་ཅིག་གྲ་སྒྲིག་བྱས། དེའི་ནང་ལོགས་ལ་ངན་སྔགས་བཏབ་བྱས། ཤིང་གི་སྒམ་དེའི་ནང་ལོགས་ངན་སྔགས་བཏབ། ངན་སྔགས་བཏབ་ནས་དེ་ཕར་ཁ་བརྒྱབ། ཁ་བརྒྱབ་ནས་འཕན་ཡུལ་ལ་འགྲོ་མཁན། འཕན་པོའི་ལུང་པ་ལ་ཡང་འགྲོ་མཁན་མི་གཅིག་གི་ལག་པ་ལ་ཡང་བསྐུར་བྱས། མི་དེ་ལ་ག་རེ་ལབ་པ་རེད་ཟེར་ན། འོ་ད་ངའི་གི་སྤུ་གུ་དེ་དགེ་བཤེས་གླང་རི་ཐང་པའི་སྐུ་མདུན་ལ་ཆོས་ཞུས་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡང་ཅིག་འཚོ་བའི་གི་ཆ་རྐྱེན་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་སྒམ་འདིའི་ནང་ལོགས་ལ་ཡང་ཁོ་རང་གི་ཅིག་འཚོ་བའི་ཆ་རྐྱེན་འགྲོ་སོང་བཏང་ཡག་དེ་འདྲ་ཡོད། དེ་འདྲ་ཡིན་དུས་ཙང་འདི་ཁོ་ལ་སྤྲོད་ཤོག་ལབ་འདུག་དེ་ནས་མི་དེ་བླ་མ་མཇལ་ག་ཡོང་བའི་གི་ཞོར་ལ་ཡ་ཨ་ནི་སྤུ་གུ་དེ་ལ་ཡ་ཨ་ནི་ཁྱོད་རང་གི་ཨ་མས་འདི་ཁྱོད་རང་ལ་རྔན་པ་བསྐུར་སོང་། ཨ་ནི་ལན་འདི་འདྲ་འདི་འདྲ་བསྐུར་སོང་བྱས་བྱས་ཨ་ནི་ག་རེ་ཟེར། སྤུ་གུ་དེ་ལ་ཡ་སྤྲད་འདུག་ག་སྤུ་གུ་དེ་གིས་དེ་ལྟ་དེ་སྒམ་དེ་སྒྲོམ་བུ་དེ་ལག་པས་ལེན་པའི་སྐབས་ལ་ཡ། ཁོ་སྒམ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ལྗིད་ཁོག་ཞེ་པོ་ཅིག་ཡོད་རེད། ལྗིད་ཁོག་ཆེ་དྲགས་བྱས་ནས་ལག་པ་ཞིག་དང་སར་ཐུག་འགྲོ་བྱས་རེད། ག་རེ་ཟེར། ཁོའི་མར་ཤུགས་ལྗིད་ཚད་དེ་ལག་པ་ཞིག་སར་ཐུག་འགྲོ་བྱས་དགོས་ད་དེ་འདྲ་ཅིག་ཡོད་པ་རེད། དེ་ནས་ད་འདི་འདྲའི་ལྗིད་ཁོག་ཚ་པོ་འདི་འདི་ནང་གང་བཅུག་ཞུས་ན་བསམ་དྲན་འདུག་བ། ཁོ་ཏོག་ཙམ་ལོ་ཆུང་ཆུང་ཡིན་དུས་ཙང་ཡང་ཁོ་ཅིག་ཡོད་རེད། ད་འདི་འདྲའི་དཔེ་ལྗིད་ཁོག་ཚ་པོ་འདི་ནང་ཅིག་གསེར་འདྲ་འདི་འདྲ་བཅུག་ཞུ་མེད་འགྲོ་བསམ་རེད་བ། ལྗིད་ཁོག་ཚ་པོ་འདི་འདྲ་ག་འདྲ་ཡིན་ན་བསམ། ད་འདི་ཅིག་ཁ་ཕྱེ་དགོས་འདུག་བསམ་དྲན་འདུག་ཁ་ཕྱེ་དགོས་འདུག་ཁ་ཕྱེ་འགྲོ་བྱེད་དུས་ཙང་ན། ཨ་ནི་སྔོན་མ་བླ་མས་ཀྱིས་ཨ་ནི་ཁྱོད་རང་གི་ལས་ཀ་ག་རེ་བྱས་པ་ཡིན་ནའི་སྔོན་ལ་ང་ལ་དྲིས་ཤོག་ཅེས་ཀྱི་གསུངས་པ་དེ་ལམ་སང་དྲན་བྱས། ཨ་ནི་བླ་མའི་སྐུ་མདུན་ལ་ཡར་ཕྱིན། འོ་ད་ངའི་ཨ་མ་དེ་སྒམ་ལྗིད་ཁོག་ཚ་པོ་ཞེ་པོ་ཅིག་པས་སྒམ་ཆུང་ཆུང་ལྗིད་ཁོག་ཚ་པོ་ཞེ་པོ་ཅིག་བཏང་ཞིག་འདུག་དེ་འདྲ་ཡིན་དུས་ཙང་ད་འདི་གང་བྱེད་དགོས་ཡིན་ན་ཞུ་དུས་ཙང་ནས། ཨ་ནི་བླ་མས་ཀྱིས་ཁོ་རང་བླ་མས་ཀྱིས་དེ་དུས་ཆོས་གོས་ཡོད་རེད་བ། ཁོ་རང་མནབས་བསྡད་ཡག་ཆོས་གོས། དེ་ཆོས་གོས་དེ་མར་ཕུད་གནང་བྱས། ཨ་ནི་སྤུ་གུ་དེ་ལ་ཡར་ཕར་གནང་བྱས། འདི་ཁྱོད་རང་གིས་གོན། ཆོས་གོས་དེ་ཁྱོད་རང་གིས་གོན། ཆོས་གོས་གོན་ཚར་བའི་རྗེས་ལ་ཨ་ནི་ད་ཁྱོད་རང་གིས་ད་གི་སྒམ་དེ་སྒོ་ཕྱེ་གསུངས་འདུག་བ། དེ་ནས་སྤུ་གུ་དེ་གིས་བླ་མས་གསུངས་པ་ནང་བཞིན་བྱས་ཤིང་ཆོས་གོས་དེ་ཕར་གོན། དེ་ནས་སྒམ་ཆུང་ཆུང་དེ་སྒོ་ཕྱེ་འདུག་བ། སྒམ་ཆུང་ཆུང་དེ་ཅིག་སྒོ་ཕྱེ་དུས་ཙང་ན་སྒམ་དེ་ནང་ག་རེ་ཐོ། ད་དེ་ཕྱི་རྒྱལ་དེ་ཚོར་ཐོ་ཟེར་ཡག་ཚིག་དེ་མི་འདུག་བ། ད་ཡིན་ན་བོད་པའི་ནང་ཐོ་ཡོད་ཟེར་ཡག་དེ་ཡོད་རེད་བ། ཐོ་དགུ་ཐམ་པ་ཡོད་རེད། ཐོ་གཅིག་གི་མི་ཚད་གཉིས་ཀྱི་མི་ཚད་དགུ་ཐམ་པ་ཚ་ཕ་ཕ་ད་ཅིག་སྐད་རྒྱབ་དུས། འབར་རྫས་གས་པ་ནང་བཞིན་ཅིག་སྐད་རྒྱབ་དུས་ཙང་ཅིག་འབར་ཡོང་དུས་ཙང་ནས། ཁང་པ་ཚིག་ཨ་ནི་དེ་གཡས་གཡོན་གྱི་དེ་པའི་ཅ་ལག་ཚང་མ་ལོ་ཚིག་སོང་། ཡིན་ན་ཡང་སྤུ་གུ་དེ་བླ་མའི་གི་ཆོས་གོས་གོན་ཡ་ཡོད་པ་ཡིན་དུས་ཙང་ནས་དེ་གི་ཁོ་རང་མ་ཚིག་པ་བྱས་བྱས། ཆོས་གོས་དེའི་སྒང་ལ་ཡང་ཁྲོ་ཆུ་ཟེར་བ་མ་རེད། ད་ཐོག་ལ་ཡང་ཁྲོ་ཆུ་ཟེར་ཡ་ཅིག་ཡོང་ཡ་ཡོད་རེད་བ། འོ་ད་དེ་ཁྲོ་ཆུ་དེ་མར་ཁུ་ནང་བཞིན་ཅིག་འཁྱིལ་ཏེ་ཡོད། ད་དེ་གི་ཆོས་གོས་རྩ་ཆེན་པོ་དེ་ད་ལྟ་ཡིན་ན་ཡང་གླང་ཐང་དགོན་པ་ཁོ་རང་ནང་རྟེན་བྱས་བྱས་མི་གཞན་དག་ལ་བསྟན་གྱི་ཡོད་ཟེར་མ་ནང་རྟེན་བྱས་བྱས་ད་ལྟ་ཡང་ཡོད་བསྡད་པ་རེད། ད་དེ་ནས་དེའི་རྗེས་ལ་ཡང་བླ་མས་ད་ཁྱོད་རང་བར་ཆད་མེད། ད་བར་ཆད་ཚང་མ་ལོ་ཨ་ནི་ཞི་བ་ཡིན། ད་ཁྱོད་རང་སེམས་ཁྲལ་བྱེད་དགོས་མེད་ཞེས་བྱས། ཨ་ནི་གོང་ལ་ཡང་པའི་གདམས་ངག་ཐམས་ཅད་གནང་། གདམས་ངག་གནང་བ་དེ་ལ་བརྟེན་ནས་ཨ་ནི་ཁོ་རང་གི་སྟོང་ཉིད་སྙིང་རྗེ་ཟུང་འཇུག་གི་རྟོགས་པ་ཐུགས་ལ་ཡང་འཁྲུངས་ནས། དེ་ནས་གླང་ཐང་པའི་གི་སློབ་མའི་གཙོ་བོ་གཅིག་ཆགས་རེད། ཆགས་ཡོད་པ་ད། དེ་འདྲ་ཡིན་དུས་ཙང་ད་འདིའི་བཤད་ཡག་གི་ངའི་སྤུ་གུ་སྤུ་གུ་ཟེར་ཡག་གི་བུ་གཅིག་འདུག་ལ། བུ་ཟེར་ཡག་དེ་སུ་རེད་ཟེར་ན་རྒྱ་ལྕགས་རི་བ་དེ་རེད། ད་འདིའི་གི་ལོ་རྒྱུས་འདི་བཀའ་གདམས་ཆོས་འབྱུང་དེ་ཚོའི་ནང་ལོགས་ལ་ཡང་བྱུང་བ་དེ་དང་རྭ་ལོ་ཙཱ་བའི་རྣམ་ཐར་ནང་བྱུང་བ་དེ་འདི་འདྲ་གི་མི་འདུག་རྭ་ལོ་ཙཱ་བའི་རྣམ་ཐར་ནང་ག་རེ་ལབ་འདུག་ལབ་ཡིན་ན། ཁྱི་ཡི་ལུས་ནས་མི་ཡི་ལུས་ལ་འགྱུར་མཁན་དེ་རྭ་ལོ་ཙཱ་བ་ཡིན་གསུངས་འདུག་བ། ཡིན་ན་ཡང་ལོ་རྒྱུས་གཞན་དག་ཕལ་མོ་ཆེའི་ནང་ལོགས་ལ་ཡང་ ཁྱི་ཡི་ལུས་ནས་མི་ཡི་ལུས་ལ་འགྱུར་མཁན་དེ་གླང་ཐང་པ་ཡིན་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ངས་བསམ་ན། གླང་ཐང་པ་ཡིན་པ་དེ་ཁུངས་ཆེ་བ་འདྲ་པོ་ཅིག་དང་། ཁུངས་བཙན་པ་འདྲ་པོ་ཅིག་འདུག་བསམ་དྲན། དེ་འདྲ་ཡིན་དུས་དེའི་རྒྱུ་མཚན་དེ་དེ་རིང་ངས་ཞུ་ཡག་དེ། བཀའ་གདམས་པའི་ག་རེ་ཞུ་ཡ་ད། བླ་མ་དང་། བཀའ་གདམས་པའི་གི་ག་རེ་ཞུ་ཡ་ད། ལུགས་དང་མཐུན་པ་བྱས་བྱས་ཞུས་པ་ཡིན།